ཕྱི་ཟླ་2པའི་ཚེས་17ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་བཙུགས་ནས་ལོ་ངོ་50འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་ཀོ་ལི་གྷལ་གཞིས་ཆགས་མི་མང་ཚོགས་ཁང་ནང་ཚོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་རྣམ་གཉིས་ཀྱིས་དབུས་པའི་ཕྱི་ནང་སྐུ་མགྲོན་དང་མང་ཚོགས་བཅས་བརྒྱ་ཕྲག་ཁ་ཤས་ཕེབས་འདུག་ལྔ་བཅུའི་དུས་དྲན་མཛད་སྒོའི་ཐོག་གཞིས་ཆགས་སྤྱིའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱིས་འཛམ་གླིང་མུན་སེལ་གཟེངས་བསྟོད་རྒྱུ་དངུལ་ལས་གྲུབ་པའི་འཁོར་ལོ་རྩིབས་བརྒྱད་ཞིག་ཕུལ་གནང་སོང་བ་དང་ཆབས་ཅིག་གཞིས་འགོ་དགེ་ལེགས་འབྱུང་གནས་ལགས་ཀྱིས་གཞིས་ཆགས་ཀྱི་ཡར་རྒྱས་སྤྱི་དང་མཛད་སྒོ་དེ་ཚུགས་ཐུབ་པ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་གསུངས་གནང་སོང་། ཨ་ནི་ང་ཚོ་དེ་ལྔ་བཅུ་དུས་དྲན་སྲུང་བརྩི་ཞུ་ཡས་དེ་ཚོ་ཨ་ནི་གཟི་བརྗིད་དང་ལྡན་པའི་ཐོག་ནས་ཞུ་ཡས་ཡོད་པ་འདི་ཚོ་སྐྱབས་མགོན་རིན་པོ་ཆེ་ཁོ་ན་གི་བཀའ་དྲིན་ལ་ཉག་གཅིག་ལ་བརྟེན་བྱས་བྱུང་བ་ཅིག་ལ་ཡ་ད་ང་ཚོ་བོད་མི་ཚང་མས་ཀྱི་ཨ་ནི་འདུག་བྱས་ངོས་འཛིན་ཞུས་དང་ཞུ་གི་ཡོད་པ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྔ་བཅུའི་དུས་དྲན་ཐོག་བསྩལ་གནང་བའི་དམིགས་བསལ་གསུང་འཕྲིན་དེ་སྒྲོག་སྦྱང་གནང་སོང་། གསུང་འཕྲིན་དེའི་ནང་ཀོ་ལི་གྷལ་གཞིས་ཆགས་བཙུགས་ནས་མི་ལོ་50འཁོར་བའི་དུས་དྲན་སྲུང་བརྩི་བྱེད་བཞིན་པར་མཛའ་བརྩེའི་འཚམས་འདྲི་གནང་བ་དང་སྦྲགས། གཞིས་ཆགས་ཟུར་འཛུགས་དགོས་པའི་དམིགས་ཡུལ་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་མི་ཉམས་རྒྱུན་འཛིན་ཆེད་ཡིན་པའི་སྐོར་དང་། ད་དུང་གཞིས་ཆགས་ནང་རྒས་གཅོང་ཉམ་ཐག་ཧྲེང་པོ་ཡོད་རིགས་ཀྱི་འཚོ་བའི་གནས་སྟངས་ཐོག་དམིགས་བསལ་དོ་སྣང་དང་ལྟ་རྟོག་དགོས་པའི་ལམ་སྟོན་གནང་བ་དང་ཆབས་ཅིག་གསུང་འཕྲིན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཕམ་དང་སྦྲགས་ནས་དམིགས་བསལ་བཀའ་ནན་པོ་སྩལ་དོན་ནང་། བོད་གཞིས་ལུས་མི་མང་རྣམས་གཞན་དབང་འོག་ཏུ་ཚུད་ཡོད་ཀྱང་། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་ཆོལ་ཁ་གསུམ་ཁ་བྲལ་དུ་གཏོང་ཐུབ་མེད། འོན་ཀྱང་འདི་ཕྱོགས་རང་རེ་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་ནི་ཞབས་འདྲེན་བློ་ཕམ་གྱི་གནས་ཡིན་པས། སེར་སྐྱ་འགོ་དམངས་ཚང་མས་ཅིས་ཀྱང་ཡིད་གཟབ་དགོས་གལ་བློ་འཇགས་གྱིས་ཞེས་འཁོད་གནང་འདུག་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ལྔ་བཅུའི་དུས་དྲན་དང་འབྲེལ་བའི་གསུང་བཤད་ནང་། ཀོ་ལི་གྷལ་གཞིས་ཆགས་ཀྱི་གཞིས་མི་ཟུར་པ་ཚོས་གཞིས་ཆགས་ལ་རོགས་རམ་བྱེད་པ་དེ་ནི་བོད་པས་བོད་པར་རོགས་རམ་བྱེད་པ་དང་རང་ཁ་རང་གསོ་བྱེད་པའི་ཁ་ཕྱོགས་ཤིག་ཡིན་པའི་བསྔགས་བརྗོད་གནང་སོང་། གྲོང་སྡེ་སོ་སོ་སོའི་ནང་ལོགས་ལ་ལམ་ཁ་རྒྱག་ཡ་ཡིན་ནའི་འདྲ། ཟམ་པ་རྒྱག་ཡ་ཡིན་ནའི་འདྲ་འདུག་སྤྱི་ཁང་རྒྱག་ཡ་ཡིན་ནའི་འདྲ་འདུག་གཞིས་ཟུར་ཚོས་ཀྱིས་དངོས་གནས་དྲང་གནས་ཧུར་ཐག་ཧུར་ཐག་གནང་ཤག་ད་དེ་ང་ཚོ་མ་འོངས་པར་རང་ཁ་རང་གསོ་ཆགས་ཐུབ་ཡ་གི་ཁ་ཕྱོགས་འདྲ་བོ་དེ་འདི་རེད། བོད་པས་ཀྱི་བོད་པ་ལ་རོགས་པ་བྱེད་ཐུབ་པ་ཡིན་ན། ཕྱིའི་མི་ལ་ལག་པ་བརྐྱང་མ་དགོས་པ་བྱས་བྱས། བོད་པས་ཀྱི་བོད་པ་ལ་རོགས་པ་བྱེད་ཐུབ་པ་ཡིན་ན་ད་དངོས་གནས་ང་ཚོ་རང་ཁ་རང་གསོ་ཆགས་ཀྱི་ཡོད་རེད། ཡང་མཛད་སྒོའི་ཐོག་གཞིས་ཆགས་ཀྱི་གཞིས་འགོ་ཟུར་པ་དང་གཞིས་འགོ་ལས་ཐོག་ཡང་ལོ་ངོ་20ཡན་གཞིས་ཆགས་ནང་ཞབས་ཞུ་སྒྲུབ་གནང་མཁན་རྣམས་དང་། གཞིས་ཆགས་ལ་མཐུན་འགྱུར་རོགས་རམ་གནང་མཁན་ཡོངས་ལ་བཀའ་དྲིན་རྗེས་དྲན་གྱི་ཕྱག་རྟགས་ཕུལ་བ་དང་། ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་གནས་སྡོད་ཀོ་ལི་གྷལ་གཞིས་ཆགས་ཀྱི་གཞིས་མི་ཟུར་པ་དང་གཞིས་ཆགས་ཀྱི་ཚོགས་ཁང་གསར་རྒྱག་གི་ས་ཆ་གནང་མཁན་བཅས་ལ་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་ཕུལ་གནང་སོང་། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ཨ་ན་ཚེ་བརྟན་ཡིན། ཨ་རིའི་མངའ་སྡེ་ཝར་མོན་ནས་འདུག་སྟེ་གཞིས་ཟུར་དུ་ཆགས་བསྡད་ཡོད་རེད། ཨ་ནི་གཙོ་ཆེ་ཤོས་ད་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཐོག་མར་བཙུགས་པའི་སྐབས་ལ། ཨ་ནི་ཐོག་མར་གཞིས་འགོ་སྐུ་ངོ་རྡོ་རྗེ་རྣམ་རྒྱལ་ལགས་ངའི་པཱ་ལགས་ཁོ་རང་གིས་ད་ཚབ་བྱས་ནས་ཨ་ནི་འདུག་སེ་བྱས་དེ་རིང་བཅར་བ་ཡིན། པཱ་ལགས་དེ་ཕེབས་ཐུབ་མ་སོང་། ཨ་ནི་གཞིས་ཆགས་ཀྱི་མི་མང་རྣམ་པ་ཚོ་ལ་དགོངས་འགལ་མེད་པ་ཞུ་ཞེས་ཞུ་བ་ཡིན། པཱ་ལགས་ཏོག་ཙམ་སྙུང་བྱས་ཨ་ནི་བདེ་པོ་མི་འདུག་ཡར་མར་ཕེབས་ཡག་གི། ཨ་ནི་པཱ་ལགས་ཀྱི་ཚབ་བྱས་སྐུ་ངོ་རྡོ་རྗེ་རྣམ་རྒྱལ་ལགས་ཀྱི་ཚབ་བྱས་ནས་འདུག་སེ་བྱས་བཅར་ཡོད། རྣམ་པ་ཚོ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ཐོག་མ་འདི་ཞུ་བ་ཡིན། ད་རིང་འདི་ཨ་ནི་ཀོ་ལི་གྷལ་ལོ་ངོ་50འཁོར་བའི་དུས་ཆེན་དེ་དཔེ་མི་སྲིད་ཀྱི་ཡག་པོ་ཞེ་དྲག་གྲ་སྒྲིག་གནང་ཤག་དེ་འདྲ་སོང་ཙང་ཨ་ནི་སྐུ་ངོ་ལགས་རེད། ངའི་པཱ་ལགས་ཆགས་ཀྱི་ཡོད་རེད། ཨ་ནི་པཱ་ལགས་ད་ཆུང་དུས་ནས་ད་ང་རང་ལོ་ཆུང་ཆུང་སྐབས་སུ་ལ་པཱ་ལགས་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡ་དེ་དཔེ་མི་སྲིད་ཀྱི་པཱ་ལགས་ཁོ་རང་གི་སེམས་ཤུགས་དང་། ཨ་ནི་འོ་འདི་ལ་ལྟ་ནས་ཨ་ནི་ང་རང་ད་ལྟ་པཱ་ལགས་ལོ་ལྔ་འདུག་སེ་ཀོ་ལི་གྷལ་ལ་ཨ་ནི་ཕྱག་ལས་གནང་སྟེ་བཞུགས་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་རིང་གི་ཨ་ནི་མཛད་སྒོ་འདི་དཔེ་མི་སྲིད་ཀྱི་ཡག་པོ་ཅིག་ཡོང་དུས་སྐབས་སུ་ལ་ང་རང་སེམས་འཚབ་ཧ་ཅང་གི་ད་དགའ་བོ་བྱུང་སོང་ཞེས་ཞུ་ཡ་ཡིན། ད་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་དཔེ་འགྲོ་གི་འདུག་མི་མང་ཡོ། དངོས་གནས་དྲང་གནས་ཡར་རྒྱས་འགྲོ་ཤག་ཨ་ནི་དཔེར་ན་ཆ་བཞག་པ་ན་ཁ་སང་སྲིད་སྐྱོང་ལགས་གསུངས་པ་ནང་བཞིན་རེད་དེ། ཁང་པ་འདི་ཚོ་གཅིག་ལས་གཅིག་རྫིག་ག་འདུག་གསུང་གི་ཡོད་རེད། བིལ་ཌིང་ཐོག་སོ་ཉིས་བརྩེགས་སུམ་བརྩེགས་དེ་འདྲ་བརྒྱབ་བསྡད་ཡོད་རེད། ད་དེ་ཚོ་ད་ཨ་ནི་ཡར་རྒྱས་རེད་རོ། ད་ཡར་རྒྱས་རེད། ཡག་པོ་རེད། ཡིན་ནའི་ད་ང་རའི་གི་ངོས་ནས་རེད་བ། འདི་ཡར་རྒྱས་འགྲོ་བ་འདི་ལས་ལྷག་ཙམ་ཅིག་ང་རང་ཚོ་གི་རིག་གཞུང་བདག་པོ་རྒྱག་ཡ་ད་རེད་བ། དེ་ཚོ་གལ་ཆེན་པོ་རེད་བ། དེའི་གི་ཐོག་ལ་ད་མི་མང་གི་ད་ལོ་གཞོན་པ་གི་ང་རང་ཚོ་གཞིས་ཆགས་ཁག་གི་ལོ་གཞོན་པ་གི་རེད་བ། རིག་གཞུང་གི་ད་ལྟ་རིག་གཞུང་ལ་དོ་སྣང་རྩ་བ་ཉིད་ནས་སྤྲད་ཀྱི་མི་འདུག་ཟེར་ནས་ང་དེ་ག་དུས་ཡིན་ནའི་མཐོང་བསྡད་ཀྱི་ཡོད། ས་གནས་འགོ་འཛིན་ད་ལྟ་བར་དུ་ད་གང་ཅི་མང་པོ་ཅིག་འདུག་གནང་ཡོད་རེད། དེ་འདྲ་ཡིན་དུས་སོ་སོ་སོའི་གི་ནུས་པ་གང་ལྕོགས་ཀྱི་ཕྱག་ལས་གནང་ཡོད་པ་ཅིག་སོ་སོས་ངོས་འཛིན་ཞུ་གི་ཡོད། ཡིན་པ་ཡིན་ནའི་ད་ལྟའི་ལས་ཐོག་ང་རང་ཚོ་ས་གནས་འགོ་འཛིན་སྐུ་ངོ་དགེ་ལེགས་འབྱུང་གནས་ལགས་ཀྱིས་སྣེ་ཁྲིད་པའི་ཅིག་ང་རང་ཚོ་དེ་ལ་ཡ་ཧ་ལས་པ་ད་གཞིས་ཆགས་ནང་ལོགས་ལ་ཡ་ཅིག་གང་ཅིའི་ཐད་ལ་ཡིན་ནའི་ད་ང་ཚོ་སློབ་གྲྭ་རེད། ད་ག་ནང་བཞིན་གྱི་རྒན་གསོ་ཁང་རེད། ད་ག་ནང་བཞིན་ཚོགས་ཁང་རེད། ད་ང་ཚོ་ད་ལྟ་གེ་སི་ཧའུ་སི་མགྲོན་ཁང་རེད། དེ་འདྲས་ཀྱི་ང་རང་ཚོ་གཞོན་སྐྱེས་ཚོ་ལ་ཡ་ཇིམ་རེད། དེ་འདྲས་ཀྱི་ད་གང་ཅི་མང་པོ་ཅིག་ལམ་ཁ་དང་བྱས་ནས་ད་ཧ་ལས་པ་ད་གང་ཅི་དཔེ་མི་སྲིད་ཀྱི་སྐུ་ངོ་དགེ་ལེགས་འབྱུང་གནས་ལགས་ཀྱིས་ད་གང་ཅི་སྐུ་ལས་བསྐྱོན་བྱས་བྱས་ཧ་ལས་པ་ཡག་པོ་བྱུང་སོང་། ད་གཙོ་བོ་ཅིག་ང་རང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་ཅིག་བརྟེན་ནས་བྱུང་ཡོད་པ་ཅིག་སོ་སོས་དེ་འདྲས་ངོས་འཛིན་ཞུ་གི་ཡོད། ཚོར་བ་ཤུགས་ཆེ་ཤོས་དེ་ལ་མི་མང་གི་ཐོག་ཕྱག་ལས་གནང་སྟངས་དེ་ཚོ་མཉམ་རུབ་ཡག་པོ་གནང་གི་ཡོད་པ་དེ་ཚོར་བ་དཔེ་ཤུགས་ཆེན་པོ་སླེབས་ནས་དེ་ཧ་ལས་པའི་གི་ཨ་ནི་དགའ་ཚོར་ཆེན་པོ་བྱུང་སོང་། ཀོ་ལི་གྷལ་གཞིས་ཆགས་ནི་ཐོག་མར་བཙན་བྱོལ་བོད་མིའི་མི་གྲངས་3400་ཙམ་གྱི་དཀའ་ངལ་སེལ་བའི་ཆེད་ཕྱི་ལོ་1974་ཟླ་བ་4་པའི་ཚེས་27་ཉིན་གསར་འཛུགས་གནང་བ་དང་། གཞིས་ཆགས་སྤྱིའི་ས་ཆའི་རྒྱ་ཁྱོན་ཨེ་ཀར་3212་ལྷག་ཡོད་ཅིང་། གཞིས་ཆགས་དེར་གྲོང་སྡེ་22་དང་མི་འབོར་3113་ཡོད་པ་རེད་འདུག་ཨ་ནག་རྡོ་རྗེ་རྣམ་རྒྱལ་ནས་ད་ལྟའི་ས་གནས་གཞིས་འགོ་དགེ་ལེགས་འབྱུང་གནས་བར་གཞིས་འགོ་རིམ་པ་17་བྱུང་འདུག་ཕྱི་ལོ་1980་ནས་ཕྱི་ལོ་2009་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཞིས་ཆགས་དེའི་ནང་ཐེངས་བདུན་ཆིབས་བསྒྱུར་བསྐྱངས་གནང་མཛད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།